༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞུང་ཞབས་པ་བགྲེས་ཡོལ་དུ་ཕེབས་མཁན་ཚོར་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་རྒྱུ་ཡིན་པ་བཀའ་གནང་འདུག། དཔལ་ས་སྐྱ་གོང་མ་བདག་ཆེན་རིན་པོ་ཆེ་མཆོག་ཨ་རིའི་རྒྱལ་སའི་ཁུལ་དུ་མཛད་འཕྲིན་སྐྱོང་སླད་ཞབས་སོར་འཁོད་གནང་མཛད་པ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་སྐོང་ཚོགས་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་18་དང་ཕྱི་ལོ་2018་ཟླ་བ་5་པའི་ཚེས་3་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ཚེས་2་ཉིན་བཞུགས་སྒར་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ་བགྲེས་ཡོལ་དུ་ཕེབས་མཁན་ཁག་ཅིག་དང་། དེ་བཞིན་བཀའ་ཟུར་རྣམ་པར་ལེགས་གསོལ་འཚམས་འདྲི་བཀའ་སློབ་དང་། ལོ་ངོ་20་ལྷག་སྲི་ཞུའི་ཞབས་ཕྱི་ཞུ་མཁན་ཁག་ཅིག་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཕྱག་རྟགས་རེ་གསོལ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རྒྱུས་ནང་གི་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་གི་སྐབས། ཁོང་རྣམ་པས་སྲི་ཞུའི་ལས་དོན་བསྒྲུབས་པར་བསྔགས་བརྗོད་དང་། བོད་གངས་ཅན་ལྗོངས་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ཡོངས་སུ་གྲགས་པ་ཞིག་ཡིན་སྟབས། བོད་བསྟན་སྲིད་ཀྱི་ལས་དོན་ཞབས་ཞུ་བ་རྣམས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་རྒྱུ་ཡིན་པར་ངེས་པར་མ་ཟད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་རིམ་བྱོན་དང་ཡང་འབྲེལ་བ་མུ་མཐུད་ཡོང་རྒྱུ་ཡིན་སྟབས། ཚང་མ་བློ་བདེ་བག་ཕེབས་ངང་གནས་དགོས་པ་བཀའ་གནང་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱ་ནག་ནང་གི་ཤེས་ཡོན་ཅན་པ་དང་གུ་ཡངས་ཀྱི་བསམ་བློ་ལྡན་པའི་ཆབ་སྲིད་མི་སྣ་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་བཀའ་གནང་བ་དང་སྦྲགས། རྒྱ་ནག་ནང་བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་ལ་དམིགས་བསལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་དེས། མ་འོངས་པར་རྒྱ་ནག་གི་སྤྱི་ཚོགས་ལ་ཡང་བོད་ཀྱི་སངས་རྒྱས་ཀྱི་བསྟན་པས་ཕན་ཐོགས་འབྱུང་རྒྱུ་ཡིན་པ་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མདོ་སྨད་ཟི་ལིང་ཁུལ་དུ་སྐུ་བལྟམས་ཤིང་། དཔལ་ལྡན་ལྷ་མོའི་ལུང་བསྟན་གྱི་ཐོག་ནས་རྒྱལ་བའི་ཡང་སྲིད་དུ་ངོས་འཛིན་བྱུང་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་ཀྱང་ད་བར་བོད་སྤྱི་པའི་དོན་དུ་ཐུགས་འགྱོད་མེད་པའི་མཛད་པ་བསྐྱངས་ཡོད་པ་ཡང་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2018་ཟླ་བ་5་པའི་ཚེས་2་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་ཁོངས་ལྷན་ཁང་ནས་གསོལ་འདེབས་ཞུས་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཞབས་ལོ་20་ལྷག་ཞབས་ཞུ་གནང་སྟེ། ད་ཆ་བགྲེས་ཡོལ་དུ་ཕེབས་ཟིན་པ་ཁག་ཅིག་ལ་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་གསོལ་སྩལ་བཀའ་དྲིན་བསྐྱངས་གནང་མཛད་རྗེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་བཞིན་པ་འདི་གིས་ཨེ་ནི། དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག། ལས་ཀྱི་འབྲེལ་བ་ཟེར་ནས་མི་འདུག། དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ད་འབྲེལ་བ་དེ་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་ཐག་ད་དཀའ་ལས་རྒྱབ་བཞིན་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། ད་དུང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་འདི་བཞིན་བདེན་པའི་གནད་དོན་ཞིག་ཡིན་པ་དང་། དངོས་ཡོད་གནས་ཚུལ་ཐོག་ནས་ཁ་བྲལ་གནས་ཚུལ་བཤད་པ་མ་ཡིན་པར། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཐོག་འགྲོ་གི་ཡོད་པ་འདིར་རྒྱ་རིགས་མང་པོ་ཞིག་ནས་ཀྱང་རྒྱབ་སྐྱོར་གནང་གི་ཡོད་ཅེས་བཀའ་གནང་འདུག། སྤྱི་ལོ་1974་ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་རྦད་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་གི་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་ནས་1959ལོར་སྐབས་དེར་བོད་གཞུང་གི་སྒྲིག་འཛུགས་དབུ་འཛུགས་གནང་བ་ནས་བཟུང་སྲི་ཞུའི་ལས་བྱེད་འདེམས་སྒྲུག་ཆེད་ཐོག་མར་1960ལོ་ནས་ལས་བྱེད་བདག་གཉེར་ཁང་ཞེས་པ་དང་། དེ་ནས་1992ནས་བཟུང་ལས་བྱེད་འདེམས་བསྐོ་ལྷན་ཁང་ཞེས་འགོ་བཙུགས་པ་ནས་བཟུང་སྲི་ཞུའི་ལས་བྱེད་ཚོར་སྲོང་བཙན་གཟེངས་རྟགས་འབུལ་འགོ་བཙུགས་ཡོད་པ་དང་། ད་བར་བགྲེས་ཡོལ་ཕེབས་པ་གྲངས་150བརྒལ་བ་བྱུང་ཡོད་པ་དང་། ད་ལྟའི་ཆར་སྲོང་བཙན་གཟེངས་རྟགས་ཐོབ་པར་དུས་ཡུན་ཞབས་ལོ་20ཧྲིལ་པོ་ལས་བྱེད་གནང་ནས་བགྲེས་ཡོལ་ཕེབས་ཟིན་པ་ཞིག་དགོས་ཀྱི་ཡོད་པ་རེད་འདུག་ས་གནས་རང་ཁོངས་ལས་བྱེད་དུས་ཡུན་ལོ་6དང་གཞུང་ཞབས་ལོ་32ལྷག་ཁྱོན་ལོ་ངོ་39ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། ད་དང་པོ་ཐོག་མ་འདི་རེད། ད་ང་རང་ཚོ་ད་ནི་སྐུ་མདུན་བཀའ་སློབ་ནང་ལ་བཀའ་གནང་སྟེ། ད་ང་རང་ཚོ་ངོས་ནས་བོད་རྒྱལ་ཁབ་དེ་ཨ་ནི་དུས་ཚོད་གཉན་འཕྲང་བའི་སྐབས་དེ་ཡ་ང་རང་ཅིག་བོད་གཞུང་མང་གཉིས་ཀྱི་ཞབས་ཞུ་བར་གོ་སྐབས་བྱུང་པ་དེ་ཧ་ཅང་སྐལ་བ་བཟང་པོ། འདིའི་སྒང་ལ་ཡ་ཅིག་ད་གང་སོང་གཡང་རྩེ་སྒང་ལ་ཡར་མགྲོན་ཞུ་བ་དེ་རིང་སྐུ་མདུན་ནས་འདུག་བྱས་ནས་བཀའ་སློབ་དཔེ་རླབས་ཆེན་པོ་དང་། ཨ་ནི་མི་ཚེ་རྗེས་མ་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་ཅན་ཞིང་ཁམས་ལ་ཡ་འདུག་བྱས་ཤིང་སྐྱེ་ཡག་གི་གཞི་རྩ་བསྐྲུན་ཡོད་རེད་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། དེ་ཡིན་དུས་ཙམ་པ་ཞེ་དྲག་གི་སྐལ་པ་བཟང་པོ་ཅིག་དང་དངོས་གནས་སོ་སོ་ཡིན་ན་དགའ་ཚོར་དཔག་མེད་དུ་བྱུང་བྱས་ཞུ་བ་ཡིན། ཡང་ཞབས་ལོ་40ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། པ་ལ་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་གི་རེད་ཟེར་འདི་འདྲའི་ང་ཚོ་སྔ་ཕྱི་བར་གསུམ་གྱི་རེད་བ་ལ། ད་དེ་འདྲའི་གི་བཀའ་སློབ་དང་བྱིན་རླབས་འདྲ་པོ་དངོས་གནས་ཤུགས་ཆེན་པོ་ཅིག་གནང་སོང་རེད་བ་ལ། འདི་ལ་ནི་ང་ཚོ་ཤི་བ་ཡིན་ནའི་འདི་ལྷག་ནས་སྐྱབས་འཇུག་ཞུ་ཡ་ཡོད་མ་རེད། འདི་འདྲས་བྱས་བྱས་ནས་ད་རེས་ཀྱི་ཚོར་བ་ད་དགའ་པོའི་གི་མིག་ཆུ་ཁོ་རང་ཤོར་ཡ་གི་འོ་འདི་འདྲས་ཀྱི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དངོས་གནས་ལས་བྱེད་ཟེར་དུས་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ག་ཚོད་གནང་གི་ཡོད་མེད་དང་ང་རང་དངོས་གནས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། ད་གཞོན་སྐྱེས་ཚོ་ལ་རྒན་པ་ཅིག་གིས་གསུངས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད། ཡིན་ནའི་ང་ཚོ་བོད་བསྟན་པ་ཆབ་སྲིད་དང་སྤྱི་པའི་སྐད་ཆ་བཤད་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡས་དེ་རེད་བསམ་གྱི་འདུག་རྒན་གཞོན་བར་གསུམ་ཁྱད་པར་ཅི་ཡོད་མ་རེད། ང་ཚོ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད། སྐབས་དང་དུས་ལ་སོ་སོ་དཔེར་ན་ད་ལྟ་གཞུང་ཞབས་གཞོན་པ་ཚོ་ཡིན་པ་ཡིན་ན་གོ་སྐབས་ཅིག་རག་ཡོད་རེད། རག་པ་ནང་བཞིན་ད་འདི་གོ་སྐབས་འདི་དམ་འཛིན་བྱས་ནས་མི་ཚེ་ཧྲིལ་པོ་དེ་བཞུགས་དགོས་ཀྱི་ཡོད་མ་རེད། ལོ་20ད་ཉུང་མཐའ་ནས་དངོས་གནས་ཕྱག་ལས་གནང་རོགས་གནང་ཟེར་བྱས་ནས་ང་ཚོ་འདྲ་བོ་ཡིན་ན་ད་ལོ་རྒས་ཙང་གནང་རོགས་གནང་ཟེར་བྱས་ནས་དངོས་གནས་འབོད་སྐུལ་ཞུ་ཡས་ཀྱི་ལས་འགན་ཡོད་རེད་བསམ་གྱི་རེད་བ་ལ། རང་ཁོངས་ལས་བྱེད་དང་གཞུང་ཞབས་བསྡོམས་ཁྱོན་ཞབས་ལོ་27སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་བའི་དུས་སུ་བཀའ་སློབ་ག་པར་ཕེབས་སོང་ན། ད་ཁྱེད་རང་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་དྲུང་ལ་ཡ་ཏན་ཏན་སྐྱེ་གི་རེད་ཟེར་འདི་གསུངས་དུས། ཨ་ནི་མིག་ཆུ་འདྲ་བོ་ཤོར་བྱས་ནས། ཨ་ནི་གསོལ་བ་ཕུན་སུམ་བཏབ་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། དེ་རིང་གོས་ཆོད་བྱས་ཙམ་ནས་དེ་རིང་སྲོང་བཙན་སྒམ་པོ་སྐུ་དེ་འདྲའི་ལེན་ཡས་ཀྱི་མི་ལུས་ཐོབ་པ་དེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཡིན་བསམ་པའི་སྤོབས་པ་དང་། དེ་རིང་མར་ཐོན་པའི་བྱས་པ་ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲའི་སྒང་ལ་ཨ་ནི་ལས་ཀ་བྱེད་དགོས་བསམ་པའི་སེམས་ཤུགས་འཕར་མ་འདྲ་བོ་སྐྱེས་སོང་། ཐེངས་འདིའི་མཇལ་བཅར་ཁོངས་བཞུགས་སྒར་ཁུལ་དུ་གནས་སྡོད་བགྲེས་ཡོལ་ཕེབས་པའི་ཁོངས་ནས། ཨ་ནི་གཅིག་ནས་བཀའ་སློབ་འདི་ཚོ་ད་བས་ཅིག་ཞེ་དྲག་གསལ་པོ་ཅིག་བས་ཅིག་ཚེ་རབས་ནས་ཚེ་རབས་ལ་ཡ་གངས་ཅན་གྱི་ཨ་ནི་ཅིག་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་ཨ་ནི་ལས་ཀ་བྱས་པ་འདི་ཨ་ནི་དགེ་བ་བསྔོ་ཐུབ་པ་ཡིན་ན་ཆོས་ཀྱི་ཨ་ནི་ཕ་ག་ཅིག་མཐུ་དང་ཕན་པའི་ལས་ཀ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་ཁྱེད་རང་ཚོ་ཚང་མ་ལ་བློ་བདེ་པོ་བྱེད། ཨ་ནི་ཚེ་རབས་ནས་ཚེ་རབས་རྒྱལ་བ་རིན་པོ་ཆེ་གི་ཅེས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བའི་གི་ཨ་ནི་དེ་རྟགས་མཚན་གསལ་པོ་ཡོད་རེད་ཟེར་བྱས་བཀའ་བཞེས་ཟབ་མོ་དེ་འདྲ་ཞིག་གནང་སོང་། བྱས་ཙང་དེ་ལས་ལྷག་གི་ནི་ད་མི་ཚེ་ནང་ལ་ཡོང་ཡ་ཡོད་མ་རེད། མི་ཚེ་དོན་དང་ལྡན་པ་ཞིག་བྱུང་བ་དང་བློ་བདེ་པོ་བྱེད་ཟེར་འདུག་སེ་བཀའ་གནང་སོང་། ཐེངས་འདིའི་མཇལ་བཅར་ཁོངས་ཞབས་ལོ་20བརྒལ་བའི་བགྲེས་ཡོལ་ཕེབས་ཟིན་པ་སྲོང་བཙན་གཟེངས་རྟགས་བཞེས་མཁན་གྲངས་33དང་། དེ་སྔ་གཟེངས་རྟགས་བཞེས་གྲུབ་ནས་བཞུགས་སྒར་ཁུལ་དུ་གནས་བཞུགས་བགྲེས་ཡོལ་བ་གྲངས་28བཅས་གཞུང་ཞབས་ཟུར་པ་61དང་གཞན་ཡང་བཀའ་ཟུར་ཁག་ཅིག་ཀྱང་ཡོད་འདུག་པ་དང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནང་སྲི་ཞུའི་ལས་བྱེད་གྲངས་560ཡོད་པ་དང་། དེའི་ཁོངས་ནས་ལོ་རེར་བགྲེས་ཡོལ་དང་རྩ་དགོངས་ཞུ་མཁན་10ནས་11བར་ཡོང་གི་ཡོད་པ་རེད་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། ཕྱི་ཟླ་5པའི་ཚེས་1ནས་3བར་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་སྐོང་ཚོགས་གནང་ཞིང་། ཚོགས་འདུའི་གཙོ་སྐྱོང་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱལ་སྤྱིའི་ཐོག་གནས་སྟངས་ལ་འགྱུར་བ་འགྲོ་བར་གཞིགས་ཚེ། བོད་ཀྱི་གནད་དོན་ཐད་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་གནང་གི་ཡོད་པ་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་དབར་ལོ་རྒྱུས་རང་བཞིན་ལྡན་པའི་མཇལ་མོལ་གནང་པ་དཔེ་མཚོན་དུ་བཀོད་གནང་སྟེ། བོད་ཀྱི་གནད་དོན་ཡང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་ཡོད་པ་གསུངས་པ་དང་། ཡང་བོད་ཀྱི་དཀའ་རྙོག་སེལ་ཐབས་སུ་ལོ་གསུམ་བཞིའི་ནང་ཚུད་བོད་རྒྱ་ཞི་མོལ་ཡོང་ཐབས་སམ། ཡང་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ལོག་ཆིབས་བསྒྱུར་གནང་ཐུབ་ཐབས་ཀྱི་འབད་བརྩོན་བྱེད་དགོས་པ་གསུངས་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་བཞིན་ཆེད་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་རྒྱ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཐོག་རྒྱབ་སྐྱོར་གཞོགས་འདེགས་གནང་མཁན་གྱི་ངོ་བོར་བཙུགས་པ་ཞིག་ཡིན་པ་རེད། ཚོགས་ཆུང་དེའི་ནང་དེ་སྔའི་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་རྣམ་པ་དང་རྒྱ་རིགས་འབྲེལ་མཐུད་པ། སྐུ་སྒེར་ཡིག་ཚང་གི་དྲུང་ཆེ། གཞན་ཡང་རྒྱ་ནག་ཐོག་ཞིབ་འཇུག་པ་སོགས་ཡོད་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་སྐོང་ཚོགས་གནང་པའི་གནད་དོན་སྐོར། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ། ཕྱི་ལོ་2018ཕྱི་ཟླ་5པ་ཚེས་1ནས་ཚེས་3བར་ཉིན་གྲངས་གསུམ་རིང་། བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་ཉེ་འགྲམ་Asia Health Resort་ཞེས་པའི་གསོལ་མགྲོན་ཁང་གི་ནང་འཚོགས་བཞིན་ཡོད་པ་དང་། ཐེངས་འདི་ཡི་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། གདན་ཞུའི་མི་སྣ་སོགས་ཁྱོན་མི་གྲངས་18མཉམ་ཞུགས་གནང་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ཐེངས་ཀྱི་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་པ། དེ་རེད། ད་ག་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་ཅི་ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཅིན་ད་ཉེ་ཆར་མཇལ་འཕྲད་གནང་བ་རེད་པ། དེའི་ཐོག་ནས་ད་གང་ཅི་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་རེད། འཕོ་འགྱུར་ག་རེ་ཡོང་གི་རེད་ཟེར་ཏེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་ཡ་ཡིན། ད་བར་བོད་རྒྱ་ཞི་མོལ་ཡོང་མ་ཐུབ་པའི་འགོག་རྐྱེན་གཙོ་བོ་ག་རེ་མཐོང་གི་ཡོད་མེད་བཅར་འདྲི་ཞུས་པ། འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་ཅི་ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་འདི་རེད་བསམ་གྱི་འདུག་དེ་རྒྱུ་མཚན་འདི་ལ་བརྟེན་པའི་ཆ་ནས་ཨ་ནི་ཁོ་ཚོས་ཆ་རྐྱེན་མང་པོ་བསྐྲུན་བསྡད་པ་རེད་པ། བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་གཅིག་གི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལས་ཆེས་རང་བཙན་རྣམ་པར་གྱུར་པའི་རང་སྲིད་འདི་དོགས་པ་རྣམ་རྟོག་རེད་པ། ཡང་རྒྱ་ནག་གཞུང་གིས་ད་བར་ཡིད་ཆེས་བྱེད་མ་ཐུབ་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་། ཡང་ན་བཙན་བྱོལ་བོད་མི་ཡི་བྱེད་སྟངས་ལས་སྟངས་ཐོག་ནས་བྱུང་བ་དང་། བོད་མིའི་ཕྱོགས་ནས་ཀྱང་འཐུས་ཤོར་ཕྱིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་མེད་བཅར་འདྲི་ཞུས་པ། ང་རང་ཚོ་ངོས་ནས་འཐུས་ཤོར་འདི་ཕྱིན་པ་རེད་འདི་ཕྱིན་ཟེར་མཁན་མ་རེད། ད་རྒྱལ་བ་རིན་པོ་ཆེ་དཔེར་ན་ད་ལྟ་ལོ་མང་པོ་ཞེ་པོ་ཅིག་སྔོན་དཔེར་ན་1967ནས་འགོ་བཙུགས་བྱས་བྱས་ད་གོ་བསྡུར་གནང་ཡ་74རེད། ད་ལྟ་བར་དུ་རེད་པ། རྒྱལ་བ་རིན་པོ་ཆེ་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་བོད་མིའི་ཨ་ནི་སྒྲིག་འཛུགས་ཀྱི་ཆབ་སྲིད་གཉིས་ཀྱི་དབུ་ཁྲིད་གནང་པ་ནས་བཟུང་བྱས་བྱས་ད་ལྟ་བར་དུ་ད་བཀའ་སློབ་གནང་ཡ་རེད། ག་རེ་ཅིག་གནང་ཡ་ཚང་མ་ལ་ཡ་ཨ་ནི་ཅིག་ག་རེ་ཟེར་མུ་མཐུད་ནས་རེད་མ་གཏོགས་དེ་ལ་ཡ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་ཟ་དགོས་ཡ་རྒྱུ་མཚན་ཡོད་མ་རེད་གསུངས། དེ་ནས་ད་གཙོ་ཆེ་ཤོས་ག་རེ། ཕྱོགས་གཅིག་ནས་ཨ་ནི་རྒྱ་མི་རིགས་ཟེར་དེ་དོགས་པ་རྣམ་རྟོག་ཟ་ཆེན་པོ་བྱུང་ཡོད་རེད་པ། ད་མི་རིགས་ཁོ་རང་ཚོ། གཉིས་པ་དེ་ནས་དམར་ཤོག་ཟེར་དེ་ཨ་ནི་དམར་ཤོག་ཚོགས་པའི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་དེའི་ཐོག་ལ་ཡང་ཅིག་ག་རེ་ཟེར་རེད། གནས་ཚུལ་མང་པོ་ཞིག་ཐོག་ལ་ཡང་ཡིད་མ་ཆེས་ཡག་གནས་ཚུལ་དོགས་པ་རྣམ་རྟོག་མང་པོ་ཞིག་ཡོད་རེད་པ། ཡང་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ང་རང་སྒེར་གྱི་བསམ་ཚུལ་བཤད་ན། རྒྱ་ནག་དམར་ཤོག་ཚོགས་པ་ཡི་སྒྲིག་འཛུགས་འོག་གཞུང་གི་བཀའ་འཁྲོལ་ཆོག་མཆན་མེད་པར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོང་ཐབས་མེད་པ་དང་། རྒྱ་ནག་གཞུང་གི་ལྟ་ཕྱོགས་དེ་གཞི་ལ་བཞག་པའི་ཐོག་ནས། ང་ཚོ་ཡི་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཙམ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་དང་། ལྟ་བ་ལངས་ཕྱོགས་སྣ་ཚོགས་ཤིག་ཡོད་དུས། གནས་སྟངས་དེ་གཅིག་མཚུངས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་སྐོར་དང་། ང་རང་ཚོ་ད་ལྟ་མང་གཙོ་ཡི་རྒྱལ་ཁབ་ཅིག་གི་ནང་བསྡད་ཡོད་དུས། སྨྲ་བརྗོད་ཀྱི་རང་དབང་དང་། ཚོགས་པ་བཙུགས་པའི་རང་དབང་ཡོད་པ་དང་། རྒྱ་ནག་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཞིག་གིས་ཀྱང་། གཞུང་གི་ལངས་ཕྱོགས་དང་འགལ་བའི་སྐད་ཆ་བཤད་ཆོག་གི་མེད་དུས། གནས་སྟངས་གཅིག་པ་ཆགས་ཀྱི་མེད་སྐོར་འགྲེལ་བརྗོད་གནང་སོང་། ཉིན་གྲངས་གསུམ་རིང་གི་ལྷན་ཚོགས་དེའི་ཐོག་གཙོ་བོ་རྒྱལ་སྤྱི་དང་ལྷག་པར་རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་ཀྱི་གནས་སྟངས། དེ་བཞིན་བོད་རྒྱ་གཉིས་ཀྱི་གནས་སྟངས་སོགས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་གཞུང་གི་འགོ་ཁྲིད་དང་ལྷན་དུ། འབྲེལ་མོལ་བྱ་ཕྱོགས་ཇི་ལྟར་དགོས་པའི་གནད་དོན་སོགས་ཀྱི་སྐོར་བགྲོ་གླེང་གནང་རྒྱུ་ཡིན་འདུག། ཕྱི་ལོ་2012ལོར། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། སྐལ་བཟང་རྒྱལ་མཚན་གཉིས་སྐུ་ཚབ་ནས་དགོངས་ཞུ་བྱས་པ་ནས་བཟུང་། བོད་རྒྱ་ཞི་མོལ་གྱི་སྐུ་ཚབ་བསྐོ་གཞག་བྱས་མེད་ཀྱང་། དེ་སྔོན་སྲིད་སྐྱོང་མཆོག་གིས་བོད་མིའི་ཕྱོགས་ནས་གོང་ས་མཆོག་དང་། ཡང་ན་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ། དུས་དང་ས་གནས་གང་ཞིག་ཏུ་བོད་རྒྱ་འབྲེལ་མོལ་གནང་རྒྱུ་གྲ་སྒྲིག་ཨང་གསར་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཐོག་ནས་ཀྱང་སྐུ་ཚབ་བསྐོ་གཞག་བྱ་མིན་ཐད། དམིགས་བསལ་བརྗོད་གཞི་གཏན་འབེབས་བྱས་མེད་སྐོར་འགྲེལ་བརྗོད་གནང་སོང་། བཀའ་ཁྲི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐབས་སུ། བོད་རྒྱ་ཞི་མོལ་ལ་ཁོར་ཡུག་བསྐྲུན་རྒྱུ་དེ་གལ་ཆེན་ཡིན་པའི་ལངས་ཕྱོགས་ཤིག་བཟུང་ཡོད་པ་དང་། སྐབས་དེར་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་གནང་ཐུབ་ཡོད་ཀྱང་། ཕྱི་ལོ་2010ནས་བཟུང་ད་བར་ཡོངས་གྲགས་སུ། བོད་རྒྱ་འབྲེལ་མོལ་རྩ་བ་ནས་གནང་ཐུབ་མེད་ཀྱང་། དེ་སྔོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས། སྲིད་འཛིན་ལས་ཡུན་གཉིས་པ་ཡི་སྐབས་སུ་བོད་རྒྱ་ཡི་དཀའ་རྙོག་སེལ་ཐུབ་རྒྱུར་རེ་བ་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་མི་རི་ཀའི་ཁུལ་མཛད་འཕྲིན་སྐྱོང་གནང་མཛད་བཞིན་པ་ནས། ཕྱི་ཟླ་5་པའི་ཚེས་1་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་མེ་རི་ལེནཌ་མངའ་སྡེའི་ནང་ཡོད་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་སུ་ཞབས་སོར་འཁོད་གནང་མཛད་འདུག། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ནུབ་ཕྱོགས་སུ་བཙུགས་པའི་ཆོས་ཚོགས་ཁག་ནི་ཐོག་མར་ས་ཁུལ་མི་མང་དང་དེ་བརྒྱུད་སེམས་ཅན་མང་པོར་སངས་རྒྱས་ཀྱི་བསྟན་པའི་ཕན་ཐོགས་བསྒྲུབ་རྒྱུར་དམིགས་པའི་ས་བོན་ལྟ་བུ་ཡིན་པ་དང་། ད་ཆ་ཐོག་མའི་དགོངས་གཞི་ལྟར་དོན་དུ་སྨིན་གྱི་ཡོད་པ་བཀའ་གནང་འདུག། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བཞུགས་ཞག་རིང་། གཙོ་བོ་སྒྲོལ་མ་21་གི་བཀའ་དབང་དང་སྒྲོལ་མ་མཎྜལ་བཞི་པའི་ཆོ་གའི་བཤད་ཁྲིད། དེ་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གསོལ་འདེབས་ཞུས་དོན་ལྟར། འཕགས་པ་འཇམ་དཔལ་དབྱངས་ཀྱི་བསྟོད་པ་གང་བློ་མའི་ལུང་དང་། ཕུར་པ་རྡོ་རྗེ་གཞོན་ནུའི་སྒོ་ནས་བཀའ་བསྒོ། བླང་དོར་གྱི་བཀའ་སློབ་སོགས་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་སུ་ཆིབས་བསྒྱུར་ཞབས་སོར་འཁོད་སྐབས། ས་གནས་ཀྱི་གནས་ཚུལ་ཞིག་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། དེ་ཡང་འཁོན་རིགས་བསྟན་པའི་བདག་པོ་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་མེ་རི་ལེན་ས་ཁུལ་དུ་རེས་གཟའ་མིག་དམར་ཉིན་གྱི་དགོང་མོ་ཕྱག་ཚོད་6་པའི་ཐོག་མངའ་ཁུལ་དེར་ཆགས་པའི་བཞུགས་གནས་ཕོ་བྲང་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་སུ་སྐུ་འཁོར་ལྷན་རྒྱས་དང་བཅས་ཞབས་སོར་འཁོད་ཅིང་། སྐབས་དེར་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་གང་ཉིད་ཀྱི་ཞབས་ཀྱི་སྙུང་གཞིའི་འཕྲོད་བཞེས་གནང་བཞིན་པའི་སྐོར་བཀའ་གནང་པའི་སྐབས། ད་ལྟའི་ཆར་སྐུ་གཟུགས་གནས་བབ་གང་ལེགས་ཡོད་སྐོར་གསུངས་སོང་། ད་སྤྱིར་བཏང་ཁ་ཆེ་སྔས་མའི་དེ་བཞིན་ཨའུ་ཙི་དྲག་ད་རྦད་དེ་ད་དྲག་དྲག་ཡོད་ས་མ་རེད། ད་ལོ་ཁོ་རང་གི་བབ་ཀྱི་དེ་མེད་འགྲོ་ས། སྤྱིར་བཏང་ཡག་པོ་ཡོད། དེ་རྗེས་ཕྱི་རྒྱལ་དད་ལྡན་པ་གཙོ་བོར་གྱུར་པའི་ཕྱི་ནང་གི་སློབ་མ་རྣམས་ལ་བཀའ་སློབ་གནང་པའི་སྐབས་སུ། Although every one of us trying to find the happiness. ང་ཚོ་ཚང་མ་བདེ་བ་འཚོལ་མཁན་གཅིག་གྱུར་རེད། དངོས་ཡོད་བདེ་བ་དེ་ཕྱི་དངོས་པོའི་བརྒྱུད་ནས་ཐོབ་རྒྱུ་མེད་པར། འདི་ནི་གཙོ་བོ་ཆོས་ཉམས་ལེན་བྱས་ནས་ཡོང་གི་རེད། ད་ཆ་ནང་ཆོས་དེ་ནུབ་ཕྱོགས་ལ་ཁྱབ་ཡོང་གི་ཡོད། ཆོས་ཚོགས་འདི་འདྲ་ཞིག་ས་བོན་གྱི་ཚུལ་དུ་བཏབ་ནས་ད་ཆ་ལོ་མང་པོ་ཕྱིན་ནས། འདིར་ཆ་བཞག་པ་ཡིན་ན་རྒྱ་སྐྱེད་གང་ཙམ་བྱུང་ཡོད་པ་རེད། ད་དུང་ཡང་རླབས་ཆེ་རུ་འགྲོ་ནས། སངས་རྒྱས་ཀྱི་གསུང་ཡང་དག་པ་འདི་དག་མི་མང་ལ་ངོ་སྤྲོད་བྱས་ཏེ། ཁུལ་དེར་མི་མང་པོ་ཞིག་གི་སྡུག་བསྔལ་ཞི་བར་བྱས་ནས་བདེ་བ་བསྒྲུབ་རྒྱུར་ཕན་རླབས་སྒྲུབ་ཐུབ་པའི་རེ་འདུན་ཞུ་གི་ཡོད། And we hope that this will continue grow and it will benefit many people. ས་སྐྱའི་གོང་མ་རིན་པོ་ཆེ་མཆོག་གིས་ད་དུང་མུ་མཐུད་ནས་དེང་སྐབས་འཛམ་གླིང་ནང་དུ་གནས་ཚུལ་སྡུག་པོ་འབྱུང་བཞིན་པའི་རྒྱུ་རྐྱེན་སྐོར་བཀའ་གནང་པའི་སྐབས་སུ། And today that the world faces many difficulties, and many of them དེང་སྐབས་འཛམ་གླིང་ནང་དུ་ཕྱི་ནང་གི་དཀའ་ངལ་མང་པོ་ཞིག་འབྱུང་བཞིན་ཡོད་པ་དང་། དེ་ཚོ་ཚང་མ་མིའི་བསམ་བློས་བཟོས་པ་རེད། མིའི་བསམ་བློ་དེ་ཡང་ཉོན་མོངས་ཆགས་སྡང་རྨོངས་གསུམ་གྱི་གཞན་དབང་ལ་སོང་བའི་སྐབས་སུ་དཀའ་ངལ་དེ་ཡོང་གི་ཡོད་རེད། དཔེར་ན་འདོད་ཆགས་རྒྱས་པའི་སྐབས་སུ་འགྲན་སེམས་དང་ཁོང་ཁྲོ་ཕྲག་དོག་བཅས་ཡོང་གི་ཡོད་པ་དང་། དེ་འདྲ་བྱས་ནས་ཕྱི་ཡི་ཡར་རྒྱས་ཟེར་བའི་མིང་ཐོག་ནས་འཛུགས་སྐྲུན་མང་པོ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་རང་བྱུང་ཁོར་ཡུག་ལ་གནོད་འཚེ་སོགས་བྱུང་བའི་རྐྱེན་གྱིས་ཡུལ་ལུང་འདྲ་མིན་ནང་དུ་དེང་སྐབས་ས་ཡོམ་དང་ཆུ་ལོག་སོགས་ཀྱི་གོད་ཆག་ཡོང་གི་ཡོད་པ་རེད། Then we have many natural disasters such as like the floods. ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་ཁུལ་འདིར་ཕེབས་པར་1991་ལོར་ཕེབས་ནས་ཁུལ་འདིར་ལམ་འབྲས་བཀའ་ཆོས་གནང་བ་དེ་དག་ཐུགས་ལ་ལྷང་ལྷང་དྲན་གནང་གི་འདུག་ཅེས་གསུངས་སོང་ལ། རིན་པོ་ཆེ་མཆོག་ཁུལ་འདིར་དེ་སྔའི་མཐའ་མའི་ཆིབས་བསྒྱུར་དེ་ཕྱི་ལོ་2016་ལོར་གནང་ཡོད་པ་རེད། རིན་པོ་ཆེ་མཆོག་ལ་ཕེབས་བསུའི་མཛད་སྒོའི་ཐོག་ཕྱི་རྒྱལ་གྱི་སློབ་མ། རྒྱ་རིགས། ཝེད་ནམ་མིས། གཞན་ཡང་ཨའེར་ལན་བཅས་ཐག་རིང་ནས་ཕེབས་པ་རྣམས་དང་། ས་སྐྱ་ཕུན་ཚོགས་གླིང་གི་མཁན་པོ་དང་། དེ་བཞིན་ཆོས་ཚོགས་ཀྱི་ཕྱག་མཛོད་སོགས་ནས་རིན་པོ་ཆེ་མཆོག་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་མཎྜལ་འདེགས་འབུལ་དང་ཞབས་རིམ་གསོག་སྒྲུབ་སོགས་ཞུས་སོང་། གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བརྒྱུད་ནས་སེམས་འགུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཨ་ནུཤ་ཀ་ཤར་མ་ལགས་ཀྱིས་གྲོང་ཁྱེར་མུམ་བྷའི་ཉེ་འགྲམ་ཞིག་ཏུ་དུད་འགྲོ་བདག་མེད་ཚོའི་ཆེད་ཕྱུགས་ར་ཞིག་རྒྱག་རྒྱུ་ཡིན་པ་གསུངས་འདུག། ཨ་ནུཤ་ཀ་ཤར་མ་ནི་རྒྱ་གར་གྱི་བུད་མེད་གློག་བརྙན་འཁྲབ་མཁན་སྐད་གྲགས་ཡོད་པ་ཞིག་ཡིན་པ་དང་། ཕྱི་ཟླ་5་པའི་ཚེས་1་ཉིན་དེ་ནི་ཁོང་དགུང་ལོ་30་ལོན་པའི་སྐྱེས་སྐར་གྱི་ཉིན་མོ་དང་བསྟུན། ཁོང་གིས་བདག་མེད་དུད་འགྲོ་གསོ་སྐྱོང་ཁང་ཞིག་རྒྱག་རྒྱུའི་དྲ་རྒྱའི་ཐོག་གསལ་བསྒྲགས་གནང་བའི་རྗེས། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དང་དྲ་རྒྱའི་ཐོག་གནས་ཚུལ་ཧ་ལས་པའི་ཁྱབ་སྤེལ་བྱུང་ཡོད་པ་རེད། ཁོང་གི་གསལ་བསྒྲགས་དེའི་ནང་བདག་མེད་དུད་འགྲོའི་གསོ་སྐྱོང་ཁང་ཞིག་རྒྱག་རྒྱུའི་ཐད་སེམས་འགུལ་ཆེ་ཤོས་ནི། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་སྐད་ཆ་བཤད་ཐུབ་མཁན་ཚོར་རང་གི་མི་ཚེ་གཅེས་པོ་དང་གལ་ཆེན་པོ་ཡིན་པ་ནང་བཞིན། སྐད་ཆ་ཤོད་མི་ཐུབ་མཁན་གྱི་དུད་འགྲོ་ཚོར་ཡང་བདེ་བ་འདོད་པའི་ཚོར་བ་གཅིག་མཚུངས་ཡོད་པ་བཀའ་སློབ་གནང་བ་དེས་བྱུང་བ་གསུངས་ཡོད་པ་རེད། ཡང་ཁོང་གིས་ངའི་སྐྱེས་སྐར་ཉིན་མོར་གཞན་ཕན་གྱི་སླད་ལས་དོན་ཕྲན་བུ་ཞིག་སྤེལ་རྒྱུའི་འདུན་པའི་ཐོག་ནས་ལས་གཞི་འདི་འགོ་འཛུགས་ཀྱི་ཡོད་ལ། དེས་ང་ཚོ་འགྲོ་བ་མིའི་རིགས་དང་འདྲ་མཉམ་གྱི་ཐོག་ནས་དུད་འགྲོ་སེམས་ཅན་ཚོ་ཡང་འཚོ་གནས་ཐུབ་པའི་རེ་བ་ཡོད་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་དབུ་བཞུགས་ཐོག་ཕྱི་ཟླ་5་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དེ་དབུ་འབྱེད་གནང་འདུག། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བར་ལམ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པའི་ངོས་ནས་བརྡ་ཆད་གཏན་འབེབས་ཀྱི་ལས་འཆར་གཞིར་བཟུང་། ལས་འགོ་བཙུགས་པ་ནས་ད་ལྟའི་བར་འཛིན་སྐྱོང་དང་དངོས་ཁམས་རིག་པ། རྫས་སྦྱོར་དང་གསོ་བ་རིག་པ། སྐར་རྩིས་དང་སྐྱེ་དངོས་རྩི་ཤིང་དང་ས་དཔྱད་རིག་པ། སེམས་ཀྱི་ཚན་རིག་དང་ཨང་རྩིས། ཟློས་གར་དང་རོལ་མོ་ཆ་འཕྲིན་ལས་རིགས་ལག་རྩལ་སོགས་ཀྱི་བརྡ་ཆད་ཟིན་བྲིས་བཏབ་ཟིན་པ་རྣམས། བརྒྱུད་རིམ་ངེས་ཅན་ཁག་བརྒྱུད་པ་གི་ཁོངས་ནས་མཐའ་མའི་གཏན་འབེབས་གནང་བ་གི་དུམ་བུ་དང་པོར་དཀྲུགས་ཏེ། འཛིན་སྐྱོང་དང་དངོས་ཁམས་རྫས་སྦྱོར་གསོ་རིག་དང་སྐར་རྩིས། རྩི་ཤིང་བཅས་ཀྱི་ཤེས་བྱའི་ཁོངས་སུ་གཏོགས་པ་གི་ཐ་སྙད་གྲངས་2500་ཙམ། དེབ་ཕྲེང་དང་པོར་སྤྱི་ལོ་2008་ལོར་འགྲེམས་སྤེལ་གྲུབ་པ་ནས་བཟུང་། ལོ་རེ་བཞིན་དེབ་ཆུང་དང་པོ་ནས་10་པ་གི་བར་གཏན་འབེབས་ཀྱི་བརྡ་ཆད་རྣམས་ཕྱོགས་བསྒྲིགས་ཀྱིས། ཤོག་ངོས་2030་ལྷག་ཡོད་པ་གི་གཏན་འབེབས་བརྡ་ཆད་དབྱིན་བོད་ཤན་སྦྱར་གྱི་དེབ་ཕྲེང་11་པ་དེ་དང་། དྲ་ཐོག་ནས་བརྡ་ཆད་དེ་གྲས་འཚོལ་བཤེར་གྱི་དྲ་ཚིགས་གསར་པ་བཅས་ཤེས་རིག་ལས་ཁུངས་ཀྱིས་བཟོས་ཡོད་པ། སྤྱི་ཟླ་5་པའི་ཚེས་པ་1་གི་ཉི་མ་རྒྱ་གར་རྡ་རམ་ས་ལ་གི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཤེས་རིག་བཀའ་བློན་པདྨ་དབྱངས་ཅན་གྱིས་དབུ་འབྱེད་གནང་སོང་། ད་ངས་སྔོན་མ་ང་ཚོ་བསམ་བསྡད་ཡོད་དེ། ཡིན་ནའི་ད་དེ་མང་པོ་ཅིག་བཏོན་བསྡད་དགོས་ཡོད་རེད། སྦྱིན་བདག་དང་མང་པོ་ཅིག་བཏོན་བསྡད་ཡོད་འདུག་ག་ད་ད་ལན་ང་ཚོས་ཀྱི་ག་རེ་ཟེར་ན་དེབ་11་པ་དེ་ད་སྔོན་མ་2006་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་དེབ་ཕྲེང་11་པ་དེ་ཆ་ཚང་ཅིག་ཕྱོགས་སྒྲིག་གིས་ད་ལྟ་དཔེ་དེབ་དབུ་འབྱེད་བྱས་ཏེ་ད་ལན་འདི་ཆགས་བསྡད་ཡོད་ཞུ་ཡིན། འདི་དང་ཕྱོགས་མཚུངས་ནས་ད་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་རབས་ཡིན་ཙང་ད་དང་པོ་ང་ཚོ་གོམ་པ་དང་པོ་ག་རེ་རྒྱག་ཡོད་ཟེར་ན། ད་ང་ཚོ་དྲ་ཚིགས་གསར་བ་ཅིག་དྲ་ཚིགས་གསར་བ་ཅིག་འདི་བྱས། དྲ་ཚིགས་གསར་བ་འདི་ནང་ལོགས་ལ་ང་ཚོ་ཐ་སྙད་ག་རེ་ཡོད་པ་དེ་ཆ་ཚང་བཅུག་ཨ་ནི་འདི་ནས་རིམ་པས་རིམ་པས་མ་འོངས་པ་ལ་ང་ཚོ་གི་ག་རེ་འཆར་གཞི་ཡོད་ཟེར་ན། བཀོལ་སྤྱོད་མཉེན་ཆས། ད་ནི་ཨིན་སྐད་ཐོག་ལ་ཞུ་བ་ན་ཨེབ་སི། མ་འོངས་པ་ལ་ང་ཚོ་གི་ད་མང་ཚོགས་ཀྱི་འདི་ཡོང་ཡའི་ཆེད་དུ་ང་ཚོ་ཨེབ་སི་ཅིག་བཟོ་ཡའི་འཆར་གཞི་བཏོན་འདུག་ཞུ་ཡིན། ང་རང་ཚོ་བོད་སྐད་ནང་ལ་ཨ་ནི་ཅིག་ཐ་སྙད་མང་པོ་ཅིག་དངོས་ནས་ཡོད་རེད། ད་ཐ་སྙད་མང་པོ་ཅིག་ང་ཚོ་ཡོད། ཡིན་ན་ཡང་ང་ཚོ་བཙན་བྱོལ་ད་ང་ཚོའི་གི་བཀའ་མོལ་གནང་པའི་སྐབས་སུ། ཉིན་རེ་ཉིན་རེ་བཀའ་མོལ་གནང་པའི་སྐབས་སུ་ལ་ང་ཚོ་ཡང་ཅིག་གི་ད་གུ་ཡངས་ཤོར་ནས་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ཀྱི་ག་རེ་ལབ་དགོས་རེད། འགྲོ་སྟངས་དང་དེ་འདྲའི་བརྟེན་བྱས་ནས་ང་ཚོ་གི་ཐ་སྙད་མང་པོ་ཅིག་ཡང་ང་ཚོ་གི་ཡོད་པ་ཡིན་ན་ཡང་ང་ཚོས་བེད་སྤྱོད་མ་བཏང་ཡ་ར་ཅིག་བསྲེས་ནས་བེད་སྤྱོད་བཏང་ཡ་དང་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད་བ། འདི་གཅིག་ཆགས་བསྡད་ཡོད་རེད། ཡང་གཅིག་ག་རེ་ཡོད་ལབ་ན། ད་ད་ལྟ་ང་ཚོ་གཅིག་ང་རང་ཚོ་སྤྱི་ཚོགས་ཀྱི་ཁོར་ཡུག་དང་ད་ཅིག་འཚོ་བ་རོལ་སྟངས་བྱས་ནས་ང་ཚོ་སློབ་སྦྱོང་གི་ཁ་ཕྱོགས་དེ་ལ་བལྟས་བྱས་ནས་ང་ཚོ་གི་ཡང་གཅིག་དམིགས་བསལ་གྱི་ད་ད་ཅི་ཁོ་རང་གསུངས་སོང་། དཔེར་ན་གློག་ཀླད་དང་འཕྲུལ་ཆས་དང་ཚན་རིག་དང་འབྲེལ་བའི་གི་ཐ་སྙད་མང་པོ་ཅིག་ཡང་ང་ཚོ་ཡོད་མ་རེད་ར། དེ་འདྲ་སོང་ཙང་དེ་འདྲའི་གི་ད་ཅིག་ཐ་སྙད་གཏན་འབེབས་བྱུང་ཡ། ཚང་མས་བེད་སྤྱོད་བཏང་ཐུབ་ཡ་བ། དེ་འདྲའི་གི་འབད་བརྩོན་གྱི་བརྒྱུད་བྱས་ནས་ད་ལྟ་ང་ཚོ་ཐ་སྙད་མང་པོ་ཅིག་གཏན་འབེབས་གནང་གི་ཡོད་རེད་བ། ད་ཐ་སྙད་དེ་གས་ཅིག་ང་རང་ཚོ་སྤྱི་ཚོགས་ནང་ད་ང་རང་ཚོ་མི་རེ་ངོ་རེ་བོད་པ་ཅིག་ལ་ལས་འགན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོའི་ཐ་སྙད་དེ་གཏན་འབེབས་གཅིག་པུ་མ་རེད། ད་དེ་བེད་སྤྱོད་ཡག་པོ་བཏང་ཡ་ཞིག་ར། ཉིན་རེ་ཉིན་རེ་འཚོ་བ་ནང་ང་ཚོ་བེད་སྤྱོད་ཡག་པོ་བཏང་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་བྱས་ནས་ང་ཚོ་ཐ་སྙད་དེ་ཕྱུག་རུ་ཕྱུག་རུ་བཏང་ཡ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་གཏན་འབེབས་ཚོགས་ཆུང་གིས། གཞི་རྩ་བོད་ནང་དེང་སང་གཏན་འབེབས་བྱེད་བཞིན་པའི་ཐ་སྙད་གསར་པ་མང་པོ་ཞིག་ཀྱང་དང་ལེན་དང་དོན་གཅིག་མིང་གི་རྣམ་གྲངས་གྲས་སུ་འཇོག་གི་ཡོད་ལ། ཡང་ཐ་སྙད་གསར་སྒྱུར་ལ་རྒྱུས་མྱོང་ཡོད་པའི་མཁས་དབང་དང་། བསམ་འཆར་ཕུལ་མཁན་སོགས་ནས་ཀྱང་ལེགས་ཆ་བསྡུ་ལེན་གྱི་བསམ་པ་དང་འདུན་པ་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཕྱི་ཟླ་4་པའི་ཚེས་30་ཉིན་འདི་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོར་གཏན་འབེབས་བྱུང་བ་ནས་བཟུང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་མང་པོའི་ནང་དོན་གཉེར་དང་དང་དོད་ཆེན་པོས་བོད་ཀྱི་ཡིག་གཟུགས་ཀྱི་འགྲེམས་སྟོན་དང་། ཡིག་གཟུགས་ཀྱི་སྒྱུ་རྩལ་ངོམ་སྟོན། ཡིག་གཟུགས་ཐོག་བགྲོ་གླེང་སོགས་ཀྱི་བྱེད་སྒོ་སྣ་ཚོགས་པ་ཞིག་སྤེལ་འདུག་དེང་སྐབས་ཡི་གེ་འབྲི་རིགས་མང་ཆེ་བ་དྲ་རྒྱ་དང་གློག་ཀླད་ཀམ་པུ་ཊར་བརྒྱུད་ནས་བྱེད་པའི་དུས་སྐབས་སུ། ལག་པས་བྲིས་པའི་ཡི་གེ་འབྲི་ལུགས་ཀྱི་རིག་གཞུང་ལ་དོ་ཕོག་ཆེན་པོ་འགྲོ་བཞིན་པར། ལག་བྲིས་ཡི་གེ་སྲུང་སྐྱོབ་དོན་གཉེར་བ་ཚོས་སེམས་འཚབ་བྱེད་བཞིན་ཡོད་པ་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ཀྱི་ནང་ཡིག་གཟུགས་ནི་རིག་གནས་གལ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། དུས་ད་ལྟ་ཡང་བོད་ཀྱི་ཡིག་གཟུགས་ངོ་བོ་མི་འདྲ་བ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་ཡོང་ཐབས་སླད། དོན་གཉེར་སྔར་ལྷག་བྱེད་བཞིན་པའི་རྣམ་པ་ཞིག་ཡོད་པ་རེད། གཤམ་ལ། བོད་མདོ་དབུས་ཁམས་གསུམ་ནང་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུ་བའི་གནས་ཚུལ་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་4་པའི་ཚེས་30་ཉིན་ནི། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོ་ཞེས། བོད་ཆོལ་ཁ་གསུམ་ནང་ཡོད་པའི་བོད་མི་མང་པོས། བོད་ཀྱི་སྐྱེས་ཆེན་དམ་པ་ཁག་གི་བཀའ་སློབ་དང་། སྙན་ངག་ཚིགས་བཅད་སོགས་བོད་ཡིག་ཡིག་གཟུགས་འབྲི་སྲོལ་འདྲ་མིན་ཐོག་ནས་བྲིས་ཏེ། དམིགས་བསལ་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ནང་གི་སྤྱི་ཚོགས་དྲ་རྒྱ་དང་། བོད་ནང་བཞུགས་མཁན་གྱི་བོད་མིས་ངོ་སྤྲོད་གནང་བར། ས་ཕྱོགས་ཁག་ནང་ཡོད་པའི་བོད་པའི་དགོན་སྡེ་དང་། སློབ་གྲྭ། དམངས་ཁྲོད་ཀྱི་ཚོགས་པ། སྒེར་པ་སོགས་མང་པོས། བོད་ཡིག་ཡིག་གཟུགས་འདྲ་མིན་འབྲི་སྲོལ་ཡོད་པ་ཁག་བེད་སྤྱད་དེ། རང་རང་སོ་སོའི་བོད་ཡིག་ཡིག་གཟུགས་ཀྱི་སྒྱུ་རྩལ་སྟོན་པ་དང་། ཡིག་གཟུགས་འགྲེམས་སྟོན་གཉེར་ནས། བོད་ཀྱི་ཡིག་གཟུགས་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་པ། བརྙན་པར་དང་འདྲ་པར་མང་པོ་སྤྱི་ཚོགས་དྲ་རྒྱའི་ཐོག་ནས་མཐོང་རྒྱུ་ཡོད་འདུག། བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་འབྲས་སྤུངས་དགོན་གྱི་དགའ་ལྡན་ཕོ་བྲང་གི་སྒོ་རའི་ནང་ལ་ཡང་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་འདུག་ལ། ལྷ་སའི་སེ་ར་དགོན་པའི་ནང་བསྟན་སློབ་གླིང་ནས་ཀྱང་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གནང་བའི་ཐོག་ལྷོ་ཁ་ཁུལ་དུ་ཡོད་པའི་བསམ་ཡས་དགོན་དང་། གཙང་ཁུལ་ལ་ཡང་དེ་མཚུངས་ཀྱི་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་ཡོད་འདུག། བོད་ཀྱི་མདོ་སྟོད་སྨད་ནང་ལ་ཡང་བོད་ཀྱི་ཡིག་གཟུགས་ཉིན་མོ་ཞེས་པ་འདིར་སྲུང་བརྩི་ཞུས་ཤིང་། ཆབ་མདོ་ཁུལ་དུ་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་ཡོད་པ་དང་། དེ་མིན་ཁམས་ཀྱི་ས་ཁུལ་མང་པོའི་ནང་ལ་ཡང་དེ་མཚུངས་ཀྱི་བྱེད་སྒོ་སྤེལ་ཡོད་འདུག། བོད་ཀྱི་མདོ་སྨད་ཁུལ་ལ་མཚོན་ན། རྔ་ཡུལ་སྒོ་མང་དགོན་གྱི་དགེ་འདུན་པ་ཚོས་བོད་ཡིག་ཡིག་གཟུགས་འདྲ་མིན་བྲིས་པ་དང་། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་བོད་རིག་པའི་སློབ་གླིང་ནང་བྱེད་སྒོ་སྤེལ་བ། རེབ་གོང་ཁུལ་དུ་བོད་ཡིག་ཡིག་གཟུགས་ཀྱི་འགྲན་བསྡུར་གཉེར་བ་སོགས། དེ་མཚུངས་ཀྱི་དམིགས་བསལ་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་འདུག། ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ལོ་2017་ལོའི་སྤྱི་ཟླ་4་པའི་ཚེས་15་དང་ཚེས་16་ཉིན་གཉིས་རིང་། ཟི་ལིང་ལ་མཚོ་སྔོན་མི་རིགས་སློབ་ཆེན་གྱིས་གཙོ་གཉེར་དང་། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོའི་འབྲེལ་ཡོད་ཚན་པའི་རོགས་རམ་འོག་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་ཞེས་པ་དེའི་ཐོག་ལོ་ལྟར་སྤྱི་ཟླ་4་པའི་ཚེས་30་ཉིན་ནི། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོར་གཏན་འབེབས་བྱས་ཤིང་། བོད་ཀྱི་ཡིག་གཟུགས་སྒྱུ་རྩལ་དར་སྤེལ་གཏོང་བ་དང་། བོད་ཀྱི་ཡིག་གཟུགས་ཀྱི་འགྲེམས་སྟོན་ཞུ་རྒྱུ། བོད་ཡིག་ཡིག་གཟུགས་སྒྱུ་རྩལ་ལ་སློབ་སྦྱོང་དང་། བོད་ཆོལ་ཁ་གསུམ་གྱི་ཡིག་གཟུགས་ཀྱི་མཁས་པ་རྣམས་ནས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་རྣམ་པ་དང་། མ་འོངས་པར་ཁ་ཕྱོགས་སྟངས་སོགས་ཀྱི་ཐོག་བགྲོ་གླེང་དང་བསམ་ཚུལ་བརྗེ་རེས་གནང་ཡོད་པ་སོགས་ནང་དོན་ནང་འཁོད་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཀྱི་ནང་བོད་མི་ཚོས་ལོ་ལྟར་མ་ཎི་དུང་སྒྲུབ་ཀྱི་ལས་རིམ་ཞིག་སྤེལ་གྱི་ཡོད་པ་དང་། འདི་ལོའི་ལས་རིམ་གྱི་མཇུག་བྱང་དུ་སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་ལགས་ཀྱི་དྲུང་ནས་སངས་རྒྱས་སྨན་བླའི་རྗེས་གནང་ཞུས་ཤིང་། སྐབས་དེར་སེར་སྨད་མཁན་རིན་པོ་ཆེ་མཆོག་གིས་བོད་མི་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གོ་སྐབས་དམིགས་བསལ་ཅན་ཞིག་ཡོད་པ་དེ་ཚོར་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མི་ཚོ་འཛམ་གླིང་རྒྱལ་ཁབ་གཞན་གྱི་མི་མང་ཚོ་དང་མི་འདྲ་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནང་ཆོས་སློབ་གཉེར་བྱེད་རྒྱུའི་སྐལ་བཟང་གོ་སྐབས་དང་མཐུན་རྐྱེན་བཟང་པོ་ཞུས་པའི་སྐོར་ལ། སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ལ་སངས་རྒྱས་སྨན་བླའི་རྗེས་གནང་གནང་སྐབས་གསུངས་གནང་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་རྟེན་ལ་བརྟེན་ཞེ་པོ་ཅིག་ཡོད་དེ་རེད། ད་མ་བྱས་ན་སོ་སོ་རང་གིས་ད་གང་ཅི་ཕུང་བ་ཆགས་དགོས་རོ། དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་འཛམ་བུ་གླིང་གཞན་དག་ཅིག་བཏང་ནས་དངོས་གནས་རྒྱལ་ཁབ་གཞན་དག་ཅིག་བཏང་ན་དངོས་གནས་དྲང་གནས་དཔེ་མི་སྲིད་ཧ་ལས་པའི་བསོད་ནམས་ཆེན་པོ་ཅིག་དང་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག་ཆགས་དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། གོང་ཞུས་མཁན་རིན་པོ་ཆེ་མཆོག་གི་ཆོས་འབྲེལ་བཀའ་སློབ་དེ་བཞིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་སྒྲོལ་མ་འབུམ་ཐེར་གྲངས་གསོག་གནང་གྲུབ་པ་དང་བསྟུན་ནས་ཆོས་འབྲེལ་དེ་བཞིན་གསལ་འདེབས་ཞུས་པ་དང་གནང་བ་བཞིན་པ་དང་། སྐབས་དེར་ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་རང་གཞན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་བཞིན་དུ་བདེ་བའི་རྩ་བ་དེ་གཞན་དོན་སྒྲུབ་རྒྱུ་དེ་ཡིན་པ་གསུངས་གནང་སོང་། གལ་ཆེ་ཤོས་དེ། སོ་སོ་རང་གི་སྒེར་གྱི་སྒེར་དོན་དེ་ད་གང་ཅི་སྒེར་དོན་དེ་ཏིས་ཉུང་ཙམ་བྱས་ནས་སྤྱི་སེམས་དེ་ད་བྱེད་ཡ་དེ་ལ་ཏིས་ག་སོ་ག་རེད། སེམས་ཀྱི་སླེབས་པ་ཡིན་ན་དེ་རྩིས་ཀྱི་སོ་སོ་ལ་ག་སོ་ག་རེད། ཚོགས་བསགས་ཡ་ཡིན་ནའི་རེད། མི་དང་མཐུན་ལམ་ཡིན་ནའི་རེད། ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་ཡིན་ནའི་ག་རེ་ཡིན་ནའི་སུ་དང་སུ་ཡིན་ནའི་ད། བདེ་སྐྱིད་ཅིག་འདོད་མཁན་ཤས་ཆེ་རེད་བ། སུ་དང་སུ་ཡིན་ནའི་བདེ་བ་བདེ་སྐྱིད་འདོད་མཁན་ཤས་ཆེ་རེད། དེ་མིན་མཁན་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་སྐབས་སངས་རྒྱས་ཆོས་ཚོགས་མའི་སྒོ་ནས་ནང་ཆོས་ཀྱི་འཇུག་སྒོ་སྐྱབས་འགྲོ་དང་། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་སྐོར་དང་དེ་བཞིན་སྙིགས་མ་ལྔ་བདོའི་དུས་སྐབས་དེར་སྨན་བླའི་བྱིན་རླབས་མྱུར་བ་སོགས་ཞིབ་ཕྲ་ངོ་སྤྲོད་དང་འབྲེལ་སངས་རྒྱས་སྨན་བླའི་རྗེས་གནང་སྩལ་གནང་སོང་། རྩ་ཆེན་པོ་གཅིག་ལ་ཨ་ནི་དུས་སྙིགས་མ་ལྔ་བདོ་རེད་བ། ད་ལྟ་ད་ལྟའི་དུས་ཚོད་འདི་ལ་བྱིན་རླབས་སྨན་བླ་ལས་བྱིན་རླབས་མྱུར་བ་ཞིག་རྒྱུ་མེད་ཟེར། སྨན་བླ་ལས་བྱིན་རླབས་མྱུར་བ་ཞིག་རྒྱུ་མེད་ཞེ་པོ་ཅིག་བྱིན་རླབས་མྱུར་པོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ལོ་ལྟར་ས་གནས་སུ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ་སྒྲོལ་མ་འབུམ་ཐེར་བདུན་ཕྲག་གཅིག་གི་རིང་གྲངས་གསོག་གནང་བཞིན་པ་ལྟར། ད་ལོ་ས་གནས་དབུས་གཙང་རྒྱུན་ལས་སྐབས་10་པའི་གོ་སྒྲིག་འོག་སྒྲོལ་མ་འབུམ་ཐེར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་15་ཉིན་ནས་དབུ་འཛུགས་གནང་སྟེ། ད་ལོ་ཉིན་གཅིག་འཕར་མ་ཚོགས་གནང་ཡོད་པ་མ་ཟད། ནམ་རྒྱུན་ལྟར་ད་ལོ་སྒྲོལ་མ་འབུམ་ཐེར་འདིའི་ནང་མང་ཚོགས་ནས་མཉམ་ཞུགས་ཡག་པོ་གནང་སྟེ། སྒྲོལ་མ་འབུམ་ཐེར་གྱི་སྔ་ཕྱི་བར་གསུམ་གྱི་ལས་དོན་ཁག་ཚགས་ཚུད་པོ་ཞིག་བྱུང་ཡོད་པའི་སྐོར་ལ། སྦེལ་ཀོབ་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་ ཕུར་བུ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྒྲོལ་མ་འབུམ་ཐེར་འདི་ད་ལོ་སྤྱི་ཟླ་4པའི་ཚེས་15ནས་སྤྱི་ཟླ་4པའི་ཏ་རིག་22བར་དུ་ག་ཚོད་ད་ལོ་དམིགས་བསལ་གྱི་སྔོན་མ་ཡིན་ན་ང་ཚོ་ཉི་མ་7ཅིག་གྲངས་གསོག་ཞུ་གི་ཡོད། ད་ལོ་དམིགས་བསལ་ཉི་མ་གཅིག་འཕར་མ་ཞུས། འཕར་མ་ཞུ་དགོས་རྒྱུ་མཚན་འདི་གཙོ་བོ་དེ་ག་ཟེར་ན། དངོས་གནས་ད་ལོ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་རིམ་མང་པོ། སྐུ་ཕྱྭའི་ཞབས་རིམ་དང་ཨ་ནི་བོད་ནང་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་མཁན་མང་པོ་དང་ལྷག་དོན་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ང་ཚོ་འདུག་སེ་ཉི་མ་གཅིག་དམིགས་བསལ་ཞུས་པ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དབུས་ཨ་མི་རི་ཀའི་ཡུལ་གྲུ་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་དང་འདས་པའི་ལོ་ངོ་70ཙམ་རིང་གི་གཞུང་འབྲེལ་འབྲེལ་ལམ་བཅད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་ལམ་གསར་འཛུགས་བྱས་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་ཐའེ་ཝན་གྱི་རྒྱལ་སྤྱིའི་ནང་གི་འབྲེལ་ལམ་ཁག་བཀག་སྡོམ་གྱི་ལས་འཆར་གྲས་ཤིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་བཞིན་ཡོད་འདུག་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་དང་འབྲེལ་བ་མ་བྱས་གོང་། དབུས་ཨ་མི་རི་ཀའི་ཡུལ་གྲུ་པ་ན་མས་ཀྱང་ཐའེ་ཝན་དང་གཞུང་འབྲེལ་བཅད་ནས་རྒྱ་ནག་སྐམ་ས་ཆེན་པོ་དང་གཞུང་འབྲེལ་གསར་འཛུགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་དང་འབྲེལ་བ་གཅོད་རྒྱུར། གླིང་ཕྲན་ཡུལ་གྲུ་ཆུང་ངུ་དེར་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་3ལྷག་གི་རོགས་དངུལ་སྤྲོད་རྒྱུའི་ཁས་ལེན་བྱས་ཤིང་། ཐའེ་ཝན་གཞུང་གིས་རྒྱ་ནག་གི་བྱ་སྤྱོད་དེ་ནི་དཔལ་འབྱོར་དང་ཕྱི་འབྲེལ་གྱི་ཐོག་ནས་ཐའེ་ཝན་ཟུར་ཕུད་བྱེད་ཐབས་བྱེད་བཞིན་པ་འདིས། མཚོ་འགག་ཕན་ཚུན་གྱི་ཡིད་ཆེས་ཀྱི་རྨང་གཞིར་དོ་ཕོག་བཏང་བ་མ་ཟད། ཐའེ་ཝན་མི་མང་གི་སེམས་ལ་ཕོག་ཐུག་ཆེན་པོ་ཡོང་རྒྱུ་ཡིན་པ་བརྗོད་ཡོད་པ་རེད། ད་ལྟའི་ཆར་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པ་ཝེ་ཊི་ཀན་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་དང་། དེ་མིན་ཨ་ཧྥེ་རི་ཀ་དང་དབུས་ཨ་མི་རི་ཀའི་ཡུལ་གྲུ་ཁྱོན་བསྡོམས་19ཙམ་ལས་ལྷག་མེད་པ་རེད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན། ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལེ་ཚན་དེ་གསན་གཟིགས་གནང་བཞིན་པ་རེད། མུ་མཐུད་གཟིགས་རོགས་གནང་། གཟའ་ཕུར་བུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་4པའི་ཚེས་21ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་ནང་གི་བོད་ཀྱི་ལྷ་མོ་ཚོགས་པའི་ཚོགས་མི་ཚོར་བཀའ་སློབ་གནང་སྐབས། 1959ལོར་བོད་ནང་གནས་ཚུལ་ཛ་དྲག་ཆགས་སྐབས་ཐབས་ཤེས་གང་ཡོང་གནང་ཡིན་ཞེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། 59འི་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནུབ་གླིང་ཁ་ནས་བྲོས་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། ད་གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ཟླ་བ་3པའི་ཚེས་པ་10ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནུབ་གླིང་ཁ་སླེབས་པ་རེད། ཨ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དེ་ཚོ་རེ་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་ཨ་ནི་སྐུ་ཚབ་ཀྱི་བཟོ་འདྲ་དེ་འདྲ་ཁ་ཤས་ཤིག་ནུབ་གླིང་ཁ་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་པས། ད་འུ་ཐུག་པ་རེད་བ། ཁྲ་བོ་ཞེ་པོ་ཅིག་ད་འདུག་སེ་བྱས་བྱས། ཨ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16བར་དུ་ལ་ཡ་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐར་ཐབས་ཤེས་མ་ཐོན་པར་བཙན་བྱོལ་དུ་ཕེབས་དགོས་བྱུང་བའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཨ་ནི་རྩེ་ཕོ་བྲང་གི་མདུན་ཕ་གི་འདི་ཅིག་ཡོད་རེད། གྲིབ་ཚེ་མཆོག་གླིང་། ཁྱེད་རང་ཚོ་ཤེས་མཁན་ཡོད་ད་པོ། ཀུན་གླིང་ཤེས་ཀྱི་རེད། གྲིབ་ཚེ་མཆོག་གླིང་ཡོད་པ། ཨོ་ཚེ་མཆོག་གླིང་གི་གཤམ་དེ་རྒྱ་མི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་ང་ལྷ་རྩེ་ཕོ་བྲང་ནས་འདུག་སེ་ངས་དེ་མཐོང་གི་ཡོད། ཤེས་ཀྱི་ཡོད། དེ་ནམ་རྒྱུན་མེ་སྒྱོགས་ཀྱི་དེ་ཁ་གཅོད་རྒྱབ་ཤེས་ཀྱི། ད་ཚེས་པ་16ལ། ཚེས་པ་16ཟེར་བ་ཡིན་པ་ཡོད། ཨ་ནི་མེ་སྒྱོགས་མ་ཁ་གཅོད་གཡོག་ཆོག་དེ་ཧྲིག་ཐར་བ་ཆེ་ཆེ། ཨ་ནི་དགོང་དག་རེ་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཅིག་ཡོད་རེད། དེ་ནས་བྱས་ནས་རྒྱ་མི་དམག་མི་དགོང་དག་རེ་ཅིག་ཡོང་བསྡད་མཁན་ཅིག་དང་། ཨ་ནི་རྩེ་ཕོ་བྲང་མདུན་ལ་ཡོད་བསྡད་པའི་མེ་སྒྱོགས་ཀྱི་ཕ་གི་དམག་སྒར་དེ་གི་མེ་སྒྱོགས་དེ་ཚང་མ་ལ་ཕར་ཁ་གཅོད་གཡོག་ཆོག་དེ་ཕར་ཆེ་ཆེ། ཨེ་ནོ་ང་ཡི་གེ་འདི་འབྱོར་རེད། ད་རྒྱལ་བ་རིན་པོ་ཆེ་སྡོད་ས་དེ་རྟགས་རྒྱབ་རོགས་གྱིས། ཨེ་ནི་ཡག་པོ་ཁྱོན་ནས་མི་འདུག་ཨེ་ནི་གཞན་དག་ཅིག་བརྟག་དཔྱད་བྱས་འདྲ་མང་པོ་བྱས་པ་ཡིན། ཨེ་ནི་མཐའ་མའི་དུས་དེ་ཟླ་བ་3པའི་ཚེས་པ་17གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10པའི་ཐོག་ལ་ང་བྲོས་ཡོང་བ་རེད། ད་སང་ཉིན་ཅིག་གི་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་རེད། ཅིག་གི་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བྲོས་ཡོང་བ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལེ་ཚན་མཇུག་བསྒྲིལ་བ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་རྗེས་མར་མཇལ་ཡོང་། བདེ་བར་བཞུགས།